ཨ་མི་རི་ཀའི་ནང་དུ་ལོ་ལྟར་ཟླ་བ་11་གི་རེས་གཟའ་ཕུར་བུ་མཐའ་མར་ཐུགས་རྗེ་ལེགས་འབུལའམ་ཐེང་སི་གི་ཝིན་གྱི་ཉིན་མོ་ཞེས་པའི་མི་ཚོས་རང་རང་གི་ནང་མི་ཕ་མ་བུ་ཕྲུག་དང་གཉེན་རྣམས་འདུ་འཛོམས་བྱས་ཏེ་ཇ་ཊར་ཀི་དང་ཚོད་མ་པམ་ཀིན་ལ་སོགས་པ་རོལ་ཏེ་དགའ་དགའ་སྐྱིད་སྐྱིད་བྱེད་པའི་ཁྱད་པར་ཅན་གྱི་ཉིན་མོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱིར་ལོ་རྒྱུས་སྨྲ་བ་རྣམས་ཀྱིས་དུས་སྟོན་དེའི་རྒྱབ་ལྗོངས་ལོ་རྒྱུས་ཕན་ཚུན་མི་མཐུན་པ་ཡོད་ན་ཡང་། མང་ཚོགས་ཀྱི་ཁྲོད་སུ་ཡིད་ཆེས་བྱེད་ཀྱི་ཡོད་པ་དེ་ནི་དེ་སྔ་ཕྱི་ལོ་1620འི་ལོར་དབྱིན་ལན་ནས་ཆོས་དད་རང་དབང་ལ་དམིགས་ཏེ་བྲོས་བྱོལ་དུ་ཡོང་མཁན་པིལ་གྷི་རིམ་ཞེས་པའི་ཡུལ་མི་ཁག་ཅིག་ཐོག་མར་ཨ་རིའི་མེ་ས་ཆུ་སེ་སྟེང་གསར་དུ་འབྱོར་ཡོད་པ་རེད། སྐབས་དེར་གྲང་ངར་ཅན་གྱི་དགུན་དུས་འཁེལ་གྱི་ཡོད་པ་དང་ཟས་གོས་གནས་མལ་གྱི་ཐད་ལ་ས་གནས་དེར་ཆགས་པའི་ཝན་པ་ན་གདོད་མའི་མི་རིགས་ཚོ་དང་འཁྲུག་རྩོད་བྱུང་ཡོད་པ་དང་། རིམ་པས་ཕྱི་མི་སྐྱབས་བཅོལ་བ་ཚོར་ཝན་པ་ནའི་མི་ཚོས་འཚོ་ཐབས་ཀྱི་ཆེད་ས་ཞིང་འདེབས་ལས་དང་རི་དྭགས་རྒྱབ་སྐྱོར་ལ་སོགས་པའི་ལམ་སྟོན་བྱས་པར་བརྟེན། ལོ་རྗེས་མའི་སྟོན་ཁར་སྟོན་ཐོག་རྣམས་ལེགས་པར་བྱུང་སྟེ་སྐྱབས་བཅོལ་བ་ཚོས་རང་གི་མི་ཚོགས་ཙམ་མ་ཟད་གདོད་མའི་མི་རིགས་ཚོ་ཀྱང་མགྲོན་འབོད་བྱས་ཏེ་གསོལ་སྟོན་བཀྱགས་པ་དང་སྦྲགས། དགའ་དགའ་སྐྱིད་སྐྱིད་བྱས་པ་ནས་བཟུང་རིམ་པས་དུས་སྟོན་དེ་སྲོལ་བཏོད་ཡོད་པ་གསུངས་འདུག། ཡང་ལོ་རྒྱུས་སྨྲ་བ་ཁག་ཅིག་ནས་གསོལ་སྟོན་ལ་སླེབས་པའི་གདོད་མའི་མི་ཚོ་ནི་དམིགས་སུ་མགྲོན་འབོད་བྱས་མེད་པ་དང་། ཁོང་ཚོ་ནི་ཕྱི་མི་ཚོས་རང་གི་སྟོན་ཐོག་ལེགས་པོ་བྱུང་སྟེ་གནམ་ལ་མེ་མདའ་ལ་སོགས་པ་བརྒྱབ་སྟེ་དགའ་སྟོན་བྱེད་བཞིན་པའི་སྐབས་ཡ་མཚན་སྐྱེས་ཏེ་བཞེས་པ་དང་སྦྲགས་སླེབས་ཡོད་པ་བཀོད་འདུག། དེ་ནི་རིམ་པས་ལོ་མང་པོའི་རྗེས་སུ་དུས་སྟོན་དེ་བཞིན་སྟོན་ཐོག་ལེགས་པོ་བྱུང་བའི་དགའ་སྟོན་དང་། ཡང་སྐབས་རེ་ཆོས་ལུགས་དང་ཆབ་སྲིད་ལ་སོགས་པའི་བྱ་གཞག་གི་རྣམ་པ་ཞིག་ཏུ་གྱུར་ཡོད་ན་ཡང་། ཕྱིས་སུ་ཕྱི་ལོ་1863་ལོར་སྲིད་འཛིན་སྐུ་ཞབས་ཨེ་བྷ་ར་ཧམ་ལིན་ཀན་མཆོག་ནས་སྐབས་དེའི་ཨ་རིའི་ནང་ཟིང་ཆ་ལངས་བསྡད་ཡོད་པ་དེར་མང་ཚོགས་རྣམས་རྡོག་གཅིག་ཏུ་སྒྲིལ་བའི་སླད་དུ་རྒྱལ་ཡོངས་ཡོངས་རྫོགས་ནང་སྲུང་བརྩི་ཞུ་བའི་ཉིན་མོ་ཞིག་ཏུ་བཟོས་གནང་ཡོད་པ་བཀོད་འདུག། དེང་སང་གི་དུས་སུ་ཨ་མི་རི་ཀའི་ནང་མི་ཚོས་རང་རང་གི་ཕ་མ་དང་ནང་མི་བུ་ཕྲུག་རྣམས་འདུ་འཛོམས་བྱས་ཏེ་རྒྱལ་ཡོངས་ཀྱི་ནང་ཧ་ཅང་དར་ཁྱབ་ཆེ་བའི་NFL་གི་རྩེད་འགྲན་ལ་བལྟས་པ་དང་སྦྲགས། ནིའུ་ཡོག་གྲོང་ཁྱེར་དུ་བཟོ་ཚོང་ལས་ཁང་མེ་སིའི་གོ་སྒྲིག་བྱས་པའི་རུ་སྒྲིག་རྒྱས་པ་ཞིག་ཀྱང་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་ཐད་གཏོང་བྱ་བཞིན་པ་དེར་ལྟ་སྲོལ་ཡོད་པ་རེད། དེ་བཞིན་དུ་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་ཡང་སྲིད་འཛིན་མཆོག་ལ་ཇ་ཊར་ཀི་ཞིག་འབུལ་སྲོལ་ཡོད་པ་དེ་ཡང་སྲོག་ཐར་གཏོང་རྒྱུའི་ཁྱད་པར་ཅན་གྱི་ལམ་སྲོལ་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ནང་གདོད་མའི་མི་རིགས་མང་པོས་ཐུགས་རྗེ་ལེགས་འབུལ་གྱི་ཉིན་མོར་མྱ་ངན་གྱི་ཉིན་མོ་ཞེས་མིང་བཏགས་ཏེ། ཁོང་ཚོའི་འདས་པའི་ལོ་རྒྱུས་ཀྱི་ནང་ཕྱི་མི་གནས་སྤོ་བ་ཚོས་ཁོང་ཚོར་གདུག་རྩུབ་དང་གཉའ་གནོན་ལ་དྲན་གསོ་བྱས་པའི་དུས་ཤིག་ཏུ་ཡང་བརྩི་གི་ཡོད་པ་རེད། གོང་ཞུས་ཀྱི་གནས་ལུགས་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།